ང་ཚོ་ལྷ་ས་ཟེར་དེ་ལ་ཡ་མིང་གཞན་པ་ཅིག་ཡོད་རེད། ག་འདྲས་ཟེར། ཉི་འོད་གྲོང་ཁྱེར། ད་ག་རེད་བ། ཅི་འདུག་ང་། ཉི་འོད་གྲོང་ཁྱེར་རེད་ཤག་ཉི་འོད་གྲོང་ཁྱེར་ཟེར་གི། ཡང་ཁམས་ངོ་ཕྱོགས་ནས་བྱས་ན་ར་ས་ཡིན་ན་ཅིག་ཟེར་གི། ད་ང་གོ་མྱོང་མེད། ཡི་གེ་ཐོག་ནས་བྱས་ན་ཉི་འོད་གྲོང་ཁྱེར་ཟེར་ལབ་ཀྱི་འདུག་ང་། རྒྱུད་བཞི་ག་རེ་རེད། རྒྱུད་བཞི་རྩ་རྒྱུད་བཤད་རྒྱུད་ཕྱི་མ་རྒྱུད་མན་ངག་རྒྱུད། ད་ག་རེད། ཡག་པོ་ཞེད་སྣང་འདུག་དངོས་གནས་དྲང་གནས་འདུག་ངས་ཨ་ཅག་རང་བོད་ཡིག་ཤེས་བྱ་ཁ་ཤས་ཅིག་སྐད་ཆ་དྲིས། མ་ཤེས་ནས་ཨ་ཅག་རང་མ་ཤེས་ནས་སྐྱོན་མ་ངས་ཨ་ཅག་རང་ང་ཕར་དྲན་གསོ་བྱས། ལགས་སེ་ལགས་སེ། འོ་རེད། དྲན་གསོ་དང་སློབ་སྦྱོང་ཡིན་ད། སློབ་སྦྱོང་བྱས་ད། དེ་གལ་ཡོད་མ་རེད། གལ་སྲིད་ཡང་ཉི་མ་གཅིག་དེ་རིང་ཁ་སང་རེད་བ། བེད་སྤྱོད་བྱུང་ན་རེད་བ། ཡང་ཆོག་ཚ་བ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་ག་རེ། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ད་ག་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ད་ག་རེད། དེ་ནས་མེས་ཨག་ཚོམ་རེད་པས། མཇུག་ཤོས་རེད་པས། མ་རེད། མངའ་བདག་མངའ་བདག་ཁྲི་རལ་པ་ཅན། རེད་རེད་རེད། མངའ་བདག་ཁྲི་རལ་པ་ཅན། སྦྱང་མྱོང་ཡོད་བསམ་འདོད་རེད། བོད་ལྗོངས་སློབ་གྲྭ་ཆེན་མོ་ཟེར་གོ་ས། སློབ་གྲྭ་ཆེན་མོ་ཐོན་སྐྱོར་རེད་བ། ཡིན་ན་ཡང་ཁོ་རང་གིས་བརྗེད་རོགས་བྱས་ཤག་ཏིས་ཏིས་བརྗེད་རོགས་བྱས་ཤག་ཡིན་ན་ལས་དྲན་སྐུལ་བྱས་པ་ར་ལམ་སང་བསམ་བློ་ཡར་འཁོར་རེད། དཔེ་ཆ་ཆེན་ལྟོས་ཨ། ཆོས་རྒྱལ་མེས་དབོན་རྣམ་གསུམ་ག་རེ། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནས་མངའ་བདག་ཁྲི་རལ་པ་ཅན། འོ་ད་རེད། ད་དྲན་གསོ་བྱུང་ང་། དྲན་གསོ་བྱུང་། མཁན་སློབ་ཆོས་གསུམ་ག་རེ། མཁན་སློབ་ཆོས་གསུམ། མཁན་ཆེན་ཞི་བ་འཚོ། སློབ་དཔོན་པདྨ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། འོ་ད་ག་རེད། ཡག་པོ་ཞེད་སྣང་འདུག་རྗེ་ཡབ་སྲས་གསུམ་ག་རེ། རྗེ་ཡབ་སྲས་གསུམ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། རེད་རེད་རེད། མཁས་གྲུབ་དགེ་ལེགས་དཔལ་བཟང་རེད་པས། རེད་རེད་རེད། དེ་ནས་རྒྱལ་ཚབ་དར་མ་རིན་ཆེན་ཡིན་པ། ད་ག་རེད། དངོས་གནས་ཡག་པོ་འདུག་བོད་ཡིག་གསར་གཏོད་གནང་མཁན་སུ་ཡིན་ན། བོད་ཡིག་གསར་གཏོད་གནང་མཁན་སློབ་དཔོན་ཐོན་མི་སམ་བྷོ་ཊ། ད་ག་རེད། ང་ཐོན་མི་སམ་བྷོ་ཊའི་ཕ་ཡུལ་ནས་ཡིན། ལགས་སོ། སྙེ་མོ་ནས་ཡིན། ལགས་སོ་ལགས་སོ། སྙེ་མོ་ཟེར་དུས་ཙམ་པ། འོ་རེད། ང་རང་ཚོ་ཐོབ་ཐང་ལག་ཁྱེར་ཁོངས་གཏོགས་ལ་བྱས་ན་ལྷ་སའི་ཁོངས་གཏོགས་རེད། ལྷ་སའི་ཁོངས་གཏོགས་རེད། སྔོན་མ་གཞིས་ཀ་རྩེའི་ཁོངས་གཏོགས་འགྲོ་འདུག་ཨ། ལགས་སོ་ལགས་སོ། ཐོན་མི་སམ་བྷོ་ཊའི་འཁྲུངས་ཡུལ་རང་སྙེ་མོ། ཐོན་ནས་རེད། ཐོན་ནས། འོ་འདྲ་རེད་ཞེས་འདུག་འདུག་བཤད་སྲོལ་འདུག་ཨོ་ལ། ད་ཡང་བཤད་སྲོལ་མ་འདྲ་འདུག་ཨ། ཡང་ང་ཚོས་གས་བྱས་སོང་ན་ཐོན་རང་ལ་དེ་བརྩི་གི་རེད། འོ་རེད། ཐུགས་རྗེ་ཆེ། ཐད་གཏོང་དུ་ཡང་མ་རྒྱུག་ཞིག་གནང་རོགས་གནང་། ཁོ་རང་ཚོ་མཉམ་སྤྱོད་ཞིག་ཧྥུན་ཞང་ཟེར་གྱི་མེད། འོ་དེ་གང་མང་མང་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། ད་རེས་ང་ཚོས་འདི་མེད་པས་ཐད་གཏོང་འགོ་བཙུགས་མ་བཙུགས་གོང་ནས་ཨང་དང་པོའི་གི་དྲི་བ་དྲིས་ལན་འདི་བྱས་ཏེ་སེམས་མེད་སྐུ་ཞབས་ཁོ་རང་ཐུག་སོང་ང་། ཨ་ནི་ཁོ་རང་ཕ་ཡུལ་ལྷ་ས་ནས་བྱས། སྙིང་རྗེ་པོ་བྱས། བོད་ཆས་གཙང་མ་གོན། ཨ་ནི་ང་རའི་ཐད་གཏོང་ལ་ཡ་གཟི་བརྗིད་ཏོག་ཙམ་ཐོབ་བྱུང་། བྱས་ཙང་ཁོ་རང་ལ་ཡ་ཐུགས་རྗེ་གནང་ཞུ་ཡ། ལག་རྟགས་ད་ལྟ་ཡག་ཤོས་དེ་ནས་གཅིག་གཉིས་སྤྲད་ཡ་ཡིན་ཁོ་རང་ཚོ། ཕན་ཐོགས་ནས་མ་ཐོགས་ནས་ལག་རྟགས་ཟེར་དེ་གཙོ་བོ་ཆེ་ཆུང་མ་རེད། གཙོ་བོ་ལགས་སེ། སེམས་ཀྱི་དེ་རེད་བ། སེམས་ཀྱི་མཚོན་བྱེད་རེད། མི་རིགས་དཀར་པོ་ཅིག་དང་མི་རིགས་ནག་པོ་ཅིག་ཡོད་རེད། ཁོ་གཉིས་མཉམ་པོ་ཆང་ས་བརྒྱབ་པ་རེད་བ། ཁོ་གཉིས་སྤུ་གུ་ཞིག་སྐྱེས་པ་རེད། སྤུ་གུ་དེ་སྐྱེས་དུས་ཙམ་པ་སོ་ཚོས་གཞི་ག་རེ་རེད། སྤུ་གུ་དེ་སྤུ་གུ་སྐྱེས་ཚར་ཚར་ཅིག་ལ་སོ་ཡོད་མ་རེད། སོ་མེད་པ་རེད་བ། རེད་རེད་རེད། ཕོ་བྲང་ལ་སྔ་བ་ཐོག་མར་ག་བ་རེད། ཡུམ་བུ་བླ་མཁར། རེད་བ། ཞིང་ལ་སྔ་བ། ཞིང་ལ་སྔ་བ་མོན་གྲོང་ཞིང་ས་རེད། ཞལ་ཟས་ཞིང་། ཞལ་ཟས་ཞིང་། ཨོ། གྲོང་ལ་སྔ་བ། གྲོང་ལ་སྔ་བ་མོན་གྲོང་ཤར་པ། མོན་གྲོང་ཤར་པ་ཡིན་ན་ཞེས་འོ་འདྲའི་བཤད་སྲོལ་འདུག་ང་། རེད་རེད་རེད། མཐུན་པ་སྤུན་བཞི་ག་རེ་ཡིན་ན། མཐུན་པ་སྤུན་བཞི་གླང་ཆེན། རེད་རེད། གླང་ཆེན་སྒང་དེ་སྤྲེའུ། རེད། ཨ་ནི་སྤྲེའུའི་སྒང་དེ་རི་བོང་། རི་བོང་སྒང་དེ་བྱ་སྲེག་པ། འོ་ད་ག་རེད། ད་རེས་ཨ་ཅག་རང་ལྟོས་དང་། སྙིང་རྗེ་བྱས་ན་ཐུང་འདུག་ང་། ད་ལྟ་མི་500་ཙམ་འདྲ་འཛོམས་འདུག་ང་། ཨོ། ཐུགས་རྗེ་གཟིགས་ས། ཐུགས་རྗེ། ཨ་ཅག་སྙིང་རྗེ་འདུག་གས། དངོས་གནས་དྲང་གནས་སྙིང་རྗེ་འདུག་ཨ་ཅག་ལ་ཡ། ད་ཨ་འདྲ་ལབ་ཀྱི་འདི་ནི། ལྟོས་དང་། སྐྱག་རྫུན་མིན་ད། ཁྲུ་ཞེས་འདི་མ་རེད། མ་རེད་པ། ཁོ་རང་གི་ག་འདྲས་སུ་རེད། སྐྲ་བཞར་སྟངས་ཡིན་ནའི་རེད། རྒྱན་ཆ་བཏགས་སྟངས་ཡིན་ནའི་རེད། གདོང་ལ་དཀར་པོ་དམར་པོ་བྱུག་སྟངས་ཡིན་ནའི་རེད། ཤུགས་ཆེན་པོ་མེད་པ། ག་འདྲས་སུ་རེད། ཤང་ཤང་རེད་ཞེས། ཤང་ཤང་རེད། ཡ་རབས་པོ་རེད་འདུག་དངོས་གནས་འདུག་ཨ་ནི་འདི་ག་འདྲས་བོད་ཆས་གཙང་མ་མཆོད་པ་རེད་བ། སྙིང་རྗེ་བྱས་ན་འདུག་ཐུགས་རྗེ། སྙིང་རྗེ་མཐོང་འདུག་བ། ཐུགས་རྗེ། རྣམ་ཚོ་སྙིང་རྗེ་འདུག་མཐོང་འདུག་བ། ཁ་ཤས་ད་བས་བལྟས་ཏེ་ཁ་ཆུ་ཤུ་བ་མི་འདུག་ད་ལྟ་ཆེ། ཅ་ལག་བརྗོད་རེད། ཅོ་ཅག་ནང་འདི་དེ་གི་མེད་ན། དེ་ཞིག་མ་རེད། ཁྱེད་ཅག་སྲོག་ཆགས་ཅིག་རྐུབ་ནང་ནས་ཡར་རྐུབ་ནང་ནས་མར་བཏང་གི་རེད། ང་ཚོས་ལམ་སང་ཡར་ཟ་ཡ་རེད། འདི་ག་རེ། སྒོ་ང་། རེད་བ། སྒོ་ང་རེད་བ། སྟབས་བདེ་འདུག་བ། རེད་ཤག་སྐྱིད་འདུག་བས། རེད་ཤག་རེད་ཤག་སྐྱིད་འདུག་བས། སྐྱིད་འདུག་བས། ཨོ་རེད་ཤག་སྐྱིད་པོ་འདུག་བས། དྲོད་པོ་རེ་ཞིག་འདུག་ཨ། སྐྱིད་པོ་འདུག་སྐྱིད་པོ་འདུག་ལབ་ད། སྐྱིད་པོ་འདུག་སྐྱིད་པོ་འདུག་ཁྱེར་འདུག་བས། ཏོག་ཙམ་ཞིག་ཁྱེར་བྱུང་། འདི་ཅི་མི་འདུག་ཨ། ཞེད་སྣང་དང་དངངས་སྐྲག་སྐྱེ་མི་འདུག་ཨ། ད་ཅི་སྔོན་ལ་དངངས་སྐྲག་ཞེད་སྣང་སྐྱེས་བྱུང་། ཐེངས་མ་དང་པོ་ཡིན། ཨ་འདྲ་ཐད་གཏོང་ནང་ཁུལ་ལ་འདི་འདྲ་བྱས་པ། ལན་ལས་ཡག་པོ་རྒྱོབ་ཐུབ་མ་སོང་། ཨ་ནི་གཙོ་རང་དེ་ང་ཚོའི་ག་རེ་བོད་ཡིག་ཐོག་ནས་ངས་ལན་ཡག་པོ་རྒྱོབ་ཐུབ་མ་སོང་ང་། བྱས་ཙང་ཐད་གཏོང་ནང་ཡོད་ཀྱོག་གི་མི་ཚང་མ་ང་སློབ་སྦྱོང་མ་བྱེད་རོགས། བོད་ཡིག་ཡག་པོ་སྦྱང་རོགས་བྱེད། རེད་རེད་རེད་རེད། ད་མི་750་51་སླེབས་འདུག་ཨ། རེད་ཤག་རེད་ཤག་ཁྱེད་རང་གིས་ངའི་མིང་ལ་བསྟན་ནོར་ཟེར་བོད་སྐད་གཙང་མ་ཞིག་རྒྱབ་ཨ། ངས་ཨ་ཅག་རང་ག་རྒྱ་གར་ཨ་ཅག་རང་ག་བོད་སྐད་རྒྱབ་ཨ། ལགས་སེ། 大家好，大大家给电脑的抖音账号点点关注ཟེར་ཏེ་བོད་སྐད་ཞིག་བརྒྱབ་ན། ལྷན་རྒྱས་ཁམས་བཟང་། ལྷན་རྒྱས་ཀྱིས་ཅོ་ཏེ་ནོ་ལགས་ཀྱི་འདི་ག་རེ་ཁྱུག་དབྱིངས་ཀྱི་ཨང་གྲངས་དེ་ཡ་ད་ག་ནས་སོ་ཨང་གྲངས་ཟེར་འགྲིག་རེད་བ། རེད་རེད་རེད། ཨང་གྲངས་དེ་ཡ་འདི་ག་རེ་དགའ་རྟགས་དང་དོ་ཁུར་གང་མང་གནང་རོགས། བརྒྱུད་སྐུར་ཡང་མང་ཙམ་གནང་རོགས། ཨ་ནི་ང་ཚོ་གཅིག་པུ་ག་རེ་བོད་ཡིག་གཙང་གཙང་གི་འདི་ཐད་གཏོང་རེད་འདུག་བ། བྱས་ཙང་ཅོ་གི་འདི་ག་རེ་ཐད་གཏོང་འདི་གི་རྗེས་མ་ཡར་རྒྱས་དང་དེ་ག་འདྲ་སོ་རེད། ཡང་ནས་ཡང་དུ་ཡར་བརྩེགས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཨོ་ཡག་པོ་ཞིག་གནང་འདུག་དངོས་གནས་དྲན་གནང་འདུག་དངོས་གནས་ཡག་པོ་འདུག་མི་དགེ་རྒན་ན་འཛག་ཡོང་གི་ད་དུང་ཏིས་ཁྲིད་ག་འོ་རེད། གཅིག་པ་རེད། གཅིག་པ་རེད། བྱ་བ་མེད་པ། ད་ངས་ཐུག་པ་བསྡུར་ས་རེད་ཤག་གལ་ཆེ་མ་རེད། བྱ་བ་མེད་པ། ལགས་སོ། བྱ་བ་མེད། བྱ་བ་མེད། ཨ་ཙ་ན་དྲན་གསོ་བྱས། ལགས་སོ། ཁོང་ཚོ་ལས་ཀའི་སློབ་སྦྱོང་བྱས། ང་རང་གུས་པ་རང་ཉིད་ཀྱིས་སློབ་སྦྱོང་བྱས་རེད་བ། ལགས་སོ། ལགས་སོ། སྲོང་བཙན་སྒམ་པོས་ཕྱག་བཏབ་གནང་བའི་གཙུག་ལག་ཁང་གཉིས་དེ་ག་རེ་རེད། ར་ས། ར་ས་འཕྲུལ་སྣང་གཙུག་ལག་ཁང་བྱས། དེ་ནས་རྒྱ་སྟག་རྒྱ་སྟག་ར་མོ་ཆེ་གཙུག་ལག་ཁང་། ཨོ་ད། ཁོ་རང་གི་བརྗེད་བཞག་ཡིན་ནའི་ལས་དྲན་གསོ་བྱས་དང་ལམ་སང་ཧ་གོ་ཡོང་གི། བསྟན་འཛིན་སྟག་ལྷ་ཡག་པོ་བྱས་ཟིན་ཤོག་ཐུགས་རྗེ་ཆེ། ང་ཚོའི་བོད་ཀྱི་ཡུལ་སྐད་གསུམ་ཟེར་བ། རེད། ཡུལ་སྐད་གསུམ་དེ་ག་རེ་ག་རེ་ཡིན། འདི་རེད། ག་རེ། དབུས་གཙང་གི་སྐད་བྱས། རེད་རེད་རེད་རེད། ཨ་ནི་ཨ་མདོའི་སྐད་རེད་པས། རེད་རེད་རེད། ཨ་མདོའི་སྐད་དང་ཁམས་པའི་སྐད་རེད་པས། ཁམས་སྐད། ཁམས་སྐད། བོད་ཀྱི་ཡུལ་སྐད་གསུམ་ཟེར་ཙམ་པ་ཨ་མདོའི་སྐད། ཁམས་པའི་སྐད། ཁམས་པའི་སྐད། དབུས་གཙང་སྐད། འོ་རེད་པས། རེད་རེད་རེད། སྒོ་ཆེན་ག་ཚད་རེད། སྒོ་ཆེན་ལ། སྒོ་ཆེན། ར་བ་བཏགས་རྦ། ས་བྱས་ལ། ར་བཏགས་ལ་བཏགས་ས་བཏགས། རེད་རེད་རེད། ད་ག་རེད། ད་ག་རེད། ར་མགོ་ལ་མགོ་ས་མགོ། ར་མགོ་ལ་མགོ་ས་མགོ་གསུམ་རེད་པ་ལ། རིག་གནས་ཆེ་བ་ལྔ་ག་རེ་རེད། རིག་གནས་ཆེ་བ་ལྔ། སྒྲ་རིག་པ། གསོ་བ་རིག་པ། ཚད་མ་རིག་པ། རེད་རེད་རེད། ཨ་ནི་ད་ང་བརྗེད་འགྲོ་ཞིག་སྒྲ་རིག་པ། གསོ་བ་རིག་པ། ཚད་མ་རིག་པ། རེད་རེད། ཨ་ནི་སྒྲ་རིག་པ། གསོ་བ་རིག་པ། ཚད་མ་རིག་པ། ཨ་ནི་ག་རེ། སྒྲ་རིག་པ། གསོ་རིག་པ། གསོ་བ་རིག་པ། ཚད་མ་རིག་པ། དེ་ནས་ཅི་དེ་རེད། ནང་དོན་རིག་པ། ནང་རིག་པ། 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 ཡ། ད་དེ་རིག་གནས་ཆེ་བ་ལྔ་རེད་བ། རིག་གནས་ཆུང་བ་ལྔ། ཆུང་བ་ལྔ་དེ་གི་དེ། ག་རེ་དེ། སྙན་ངག་སྙན་ངག་མངོན་བརྗོད། ད་དེ་ང་བརྗེད། སྙན་ངག་མངོན་བརྗོད། ཟློས་གར། སྡེབ་སྦྱོར། སྡེབ་སྦྱོར་བྱས། སྐར་རྩིས། སྐར་རྩིས། འོ་དེ་སྲིད། ལ། བྱས་སོང་ང་། རིག་གནས་ཆུང་བ་ལྔ་ག་རེ་ད། ཆུང་བ་ལྔ། སྙན་ངག་མངོན་བརྗོད། སྡེབ་སྦྱོར། སྐར་རྩིས། ཟློས་གར། ཟློས་གར། ད་ག་རེ། ཡག་པོ་ཞེ་ན་འདུག་ད། ལྷ་མོའི་འཁྲབ་གཞུང་ག་ཚོད་རེད། ལྷ་མོའི་འཁྲབ་གཞུང་བརྒྱད། ག་རེ་ག་རེ། ད་དེ་ཡང་ང་དེ་རྗེས་སུ་ ངས་དྲན་སྐུལ་བྱས་ཨ་ཅག་ལ་ལམ་སང་གོ་རེད། དང་པོ་དེ་གི་སྣང་ས་འོད་འབུམ་བྱས། དེ་ནས་ཚོང་དཔོན་ནོར་བུ་བཟང་པོ་བྱས། ཚོང་དཔོན་ནོར་བུ་བཟང་པོ་ཟིག་ས། མ་རེད་མ་རེད། འདི་མི་སྣང་ས་འོད་འབུམ་འགྲོ་བ་བཟང་མོ། འགྲོ་བ་བཟང་མོ་བྱས། ཨ་ནས་དྲི་མེད་ཀུན་ལྡན་བྱས། དྲི་མེད་ཀུན་ལྡན་བྱས། གཅུང་པོ་དོན་ཡོད་དོན་གྲུབ་བྱས། གཅུང་པོ་དོན་ཡོད་དོན་གྲུབ་བྱས། དེ་ནས་གཅིག་ཅང་ཙེ་ཡང་བྱས། ཝུ་ཀུང་བྱས། དཔའ་རྒྱལ་བྱས། མ་པ། ད་དེ་འདྲས་མ་རེད། ཝུ་ཏ་ལང་བྱས། མ་རེད་མ་རེད་མ་རེད། ཕ་ཅི་ལན་བྱས། སྣང་ས་འོད་འབུམ། འགྲོ་བ་བཟང་མོ། ཆོས་རྒྱལ་ནོར་བཟང་། གཟུགས་ཀྱི་ཉི་མ། དྲི་མེད་ཀུན་ལྡན། གཅུང་པོ་དོན་ཡོད་དོན་གྲུབ། རྒྱ་བཟའ་བལ་བཟའ། གཅིག་ལས་སོ་ང་ར་ལས་དྲན་མ་སོང་། སྣང་ས་འོད་འབུམ། འགྲོ་བ་བཟང་མོ། ཆོས་རྒྱལ་ནོར་བཟང་། གཟུགས་ཀྱི་ཉི་མ། དྲི་མེད་ཀུན་ལྡན། གཅུང་པོ་དོན་ཡོད་དོན་གྲུབ། རྒྱ་བཟའ་བལ་བཟའ། ཅང་ཙེ་ཡང་སྤྲེའུ། ཅིག་དྲན་མ་སོང་ཀྱང་ང་རེ། ཨ་ལེ་སྐུ་ཞབས། སྣང་ས་འོད་འབུམ། འགྲོ་བ་བཟང་མོ། ཆོས་རྒྱལ་ནོར་བཟང་། གཟུགས་ཀྱི་ཉི་མ། དྲི་མེད་ཀུན་ལྡན། གཅུང་པོ་དོན་ཡོད་དོན་གྲུབ། རྒྱ་བཟའ་བལ་བཟའ། གཅིག་ལས་སོ་ག་རེ་གཅིག་ལས་སོ་ལྟོས་ཨ། ལྷ་མོའི་འཁྲབ་གཞུང་བརྒྱད་རེད་པ། ཐང་སྟོང་རྒྱལ་པོ། མ་རོགས་མི། སྣང་ས་འོད་འབུམ། འགྲོ་བ་བཟང་མོ། ཆོས་རྒྱལ་ནོར་བཟང་། གཟུགས་ཀྱི་ཉི་མ། དྲི་མེད་ཀུན་ལྡན། གཅུང་པོ་དོན་ཡོད་དོན་གྲུབ། རྒྱ་བཟའ་བལ་བཟའ། པད་མ་འོད་འབར། འོ་རེད། པད་མ་འོད་འབར་རེད། ད་དྲན་སོང་། ང་རས་སློབ་སྦྱོང་བྱེད་མཁན་ཐད་གཏོང་མདུན་གྱི་མི་རྐྱང་པས་སློབ་སྦྱོང་བྱེད་རོགས་ཟེར་སོང་། ད་དྲན་སོང་ངས། དེ་དྲི་བ་དེ་ང་རས་དེ་དྲི་བ་བསྐུལ་བས་མ་གཞི་ལན་དེ་ང་རས་རྒྱབ་བྲིས་མི་འདུག་ཅེས། རེད་ཤག་ནམ་རྒྱུན་ཤེས་ཙང་སྣང་བ་མ་བཏང་བྱས་ཨ་ཅག་རང་ཅིག་ལབ་པས། ད་ལྷ་མོའི་འཁྲབ་གཞུང་བརྒྱད་ག་རེ། ད་དེ་ཡ། ཆེ་བ་བརྒྱད་ཟེར་བས་ག་འདྲས་སོང་རེད། ལྷ་མོའི་འཁྲབ་གཞུང་བརྒྱད། སྣང་ས་འོད་འབུམ། སྣང་ས་འོད་འབུམ། གཅུང་པོ་དོན་ཡོད་དོན་གྲུབ། འགྲོ་བ་བཟང་མོ། དྲི་མེད་ཀུན་ལྡན། པད་མ་འོད་འབར། ཨ་ནི། གཟུགས་ཀྱི་ཉི་མ། གཟུགས་ཀྱི་ཉི་མ་བྱས། དེ་ནས་ཆོས་རྒྱལ། ནོར་བཟང་ག་རེ་ཟ། གཅུང་པོ་དོན་ཡོད་གཅུང་པོ་དོན་ཡོད་དོན་གྲུབ། གཅུང་པོ་དོན་ཡོད་དོན་གྲུབ་ལབ་པ་ཡིན། ཨ་ནི་འདི་ག་རེ་ཟ། ཆོས་རྒྱལ་ནོར་བཟང་། ཆོས་རྒྱལ་ནོར་བཟང་། འགྲོ་མགོན་འཕགས་པ། འགྲོ་མགོན་འཕགས་པ། ཤེས་ཤེས་དོན་དུ་ད་ལྟ་འགྲོ་མགོན་འཕགས་པ་ད་ལོ་ཞུས། སྣང་ས་འོད་འབུམ། འགྲོ་བ་བཟང་མོ། ཆོས་རྒྱལ་ནོར་བཟང་། གཟུགས་ཀྱི་ཉི་མ། དྲི་མེད་ཀུན་ལྡན། གཅུང་པོ་དོན་ཡོད་དོན་གྲུབ། རྒྱ་བཟའ་བལ་བཟའ། པད་མ་འོད་འབར་རེད་པས། ལྷ་མོའི་འཁྲབ་གཞུང་ཆ་ཚང་པོ་བ་ཧ་གོ་རེད། ལྷ་མོ་འཁྲབ་མཁན་རེད། ཨོ་ལགས་སོ། ཀའོ་ཧྲོ་ཟེར་གྱི་མེད་པས། མཁས་ཆེན་ཟེར་དེ་རེད། མཁས་ཆེན། དཔྱིད་ཀྱི་ཕོ་ཉ་ཟེར་ད་དེ་ད་ག་ས་ཐ་སྙད་རེད་ག་རེད། ཁུ་བྱུག་ཁུ་བྱུག་རེད་བ། ཀི་ལ་ཤ་ཟེར་ན། ཀི་ལ་ཤ། གོ་ཉོ་རྒྱན་ཅོ་རེད། ཀི་ལ་ཤ། ད་དེ་ཡ་དེ། རེད། གངས་རི། གངས་རི། རྐང་དྲུག་ཟེར་ན། རྐང་དྲུག་ཟེར་སོང་ན་འདི་དེ། གྲོག་མ་རེད། རེད། གྲོག་མ་རེད་བ། རྐང་དྲུག་ཟེར་ན་བུང་བ། བུང་བ་གྲོག་མ། རྐང་འཐུང་ཟེར་ན། རྐང་འཐུང་ཟེར་སོང་ན་ལྗོན་ཤིང་ལྕང་མ། རེད་བ། ཚེ་རིང་རྣམ་དྲུག་ཧ་གོ་གི་རེད། ཚེ་རིང་རྣམ་དྲུག་དེ་རེད། མི་ཚེ་རིང་བྱ་ཚེ་རིང་ཟེར། མི་ཚེ་རིང་བྱ་ཚེ་རིང་ཤིང་ཚེ་རིང་ཆུ་ཚེ་རིང་། རེད་རེད་རེད། བྲག་ཚེ་རིང་ཡོད་རེད། རེད་རེད་རེད་རེད། བྲག་ཚེ་རིང་། ད་ག་ཚད་ཚང་སོང་དེ། རི་དྭགས་ཚེ་རིང་། མི་ཚེ་རིང་ཆུ་ཚེ་རིང་བྲག་ཚེ་རིང་རི་དྭགས་ཚེ་རིང་། ཆུ་ཚེ་རིང་། ཤིང་ཚེ་རིང་། ཨོ། དེ་ནི། ད་ག་རེད། ད་ག་རེད་ར། ད་ག་རེད། རི་དྭགས་ཚེ་རིང་མ་བྱས་ཆ་ཚང་ཨ་ཅག་རང་བཤད་སོང་། ཆོས་རྒྱལ། ཕོ་བྲང་པོ་ཏ་ལ་རྒྱལ་པོ་སུའི་སྐབས་སུ་བཞེངས་པ་རེད། ད་གིན་དེ་རེད། སྲོང་བཙན་སྒམ་པོའི་སྐབས་སུ། བོད་ཀྱི་མི་རྒྱུད་ཐོག་མ་བྱུང་ས་ག་ནས་རེད། བོད་ཀྱི་མི་རྒྱུད་ཐོག་མ་བྱུང་ས་དེ། ལག་རྟགས་ཤིག་ཤོད་དང་། ལྷོ་ཁ་རེད་པས། རེད། ལྷོ་ཁ་རེད་པ། རེད། ལྷོ་ཁ་གྲོང་ཁྱེར། ག་འདྲས་བྱུང་སྟངས་བྱུང་ལུགས་ག་འདྲས་བྱུང་། ད་འདི་ག་རེད། སྤྲ་དང་སྤྲེའུ་ལས། སྤྲ་དང་སྤྲེའུ་ལས་བྱུང་བ་རེད་ཟེར་ད། སྤྲ་དང་སྤྲེའུ་མ་ད་སྤྲེའུ་དང་མ་བྲག་སྲིན་རེད་བ། རེད། དེ་གས་བྱང་ཆུབ་སེམས་དཔའ་དང་། མ་བྲག་སྲིན་གཉིས་ལས་བྱུང་། གཉིས་ལས་བྱུང་། ཐུགས་སྲས་རེད་བ། འདིའི་མིང་ལ་ཡ་ལ་ཡ་ཨ་ཅེ་ཟེར་བ། རེད། ཨ་ཅག་རང་ཁ་པར་རྒྱག་ཡ་ཡོད་རེད། ཁ་པར་ཉན་ཡ་ཡོད་རེད། ལགས་སེ། གསུང་བཤད་ཉན་ཡ་ཡོད་རེད། ལགས་སེ། ལ་ཡ་ཨ་ཅེ་ཟེར་དེ་ལ་ཡ་བོད་སྐད་བརྒྱབ་ན། སུ་གཉིས་རེད་པས། ལ་ཡ་ཟེར་ན་སོ་སྔོན་རེད་བ། སོ་སྔོན་རེད་བ། སོ་སྔོན། སོ་སྔོན། ལ་ཡ་སོ་ལ་ཡ་དེ་ལ་ཡ་ཨ་ཅེ་ཟེར་ལབ་ནས་ལས་ཀའི་མིང་སོ་སྔོན་ལབ་ནས་ཡོང་མ་རེད་བ། དེ་སྐུད་པ་མེད་འགྱོ་རེད་བ། སྐུད་མེད་ཀྱི་རྣ་བར་ཉན་བྱེད་ཀྱི་ཅ་ལག་ཡིན་དུས་ཙམ་པ་སྐུད་མེད་རྣ་ཉན་ཟེར་ལབ་ན། སྐུད་མེད་རྣ་ཉན་ཟེར། ལགས་སེ། རྣ་བར་ཉན་ཅ་ལག་རེད་བ། ལགས་སེ། ཁྱེད་རང་གསུང་བཤད་ཉན་ཡ་བྱས། ལགས་སེ། ནང་ལ་སྤུ་གུ་ཆུང་ཆུང་འདྲ་འདྲ་ཡོད་པས། པི་ཀ་སྤུ་གུ་སུ་འདྲ་དང་། ཡོད་རེད། ཡོད་རེད། གཉིས། གཉིས། ཨ་ནི་གཉིས་སྤྲོད། ཡག་ག་གཉིས་སྤྲོད་ཨ། དེ་ལས་ཆེ་ཙམ་སྤྲོད། འོ་དེ། ད་གཅིག་པ་རེད། གཅིག་པ་རེད། གཅིག་པ་རེད། འདི་ཁྱི་ཉལ་བསྡད་འགྱོ་དེ་ཨ་ཅག་རང་སྤུ་གུ་བུ་དེ་སྤྲད་ཨ། ལགས་སེ་ལགས་སེ། དོམ་ཟིང་སྐྱ་དེ་བུ་མོ་ཡོད་ན་བུ་མོ་དེ་སྤྲོད། ལགས་སེ། ཏག་ཏག་རང་བྱས་བུ་གཅིག་དང་བུ་མོ་གཅིག་རེད། རེད་རེད་རེད། ཨ་ནི་དེ་རིང་ཁྱེད་རང་གི་བཅར་འདྲི་གནང་བ་ཐོག་ནས་བཤད། ཨ་ནི་རྐུབ་སྟོན་དེ། བསྟན་ནོར་གྱི་ད་གིན་ཟེར་ཡ་ད་ག་ལགས་སེ་ལགས་སེ། ཁྱུག་དབྱིངས་དེ་ལ་ཡ་དོ་ཁུར་རེ་རེ་གནང་རོགས། ལགས་སེ་ལགས་སེ་ལགས་སེ། ག་འདྲས་བྱུང་རེད། ད་འདི་འདུག་སེ་རེད་པས། འདུག་སེ་འདུག་སེ་རེད། ད་ནི་དེ་ག་འདྲས། བསྟན་ནོར་གྱི་ཁྱུག་དབྱིངས་དེ་ལ་ཡ། ལགས་སེ་ལགས་སེ་ལགས་སེ། དོ་ཁུར་རེ་རེ་གནང་རོགས། ཨ་ནི་ལྷན་རྒྱས་ཀྱིས་ཅོ་བསྟན་ནོར་ལགས་ཀྱི་ད་ལྟའི་ཁྱུག་དབྱིངས་ཀྱི་ཨང་གྲངས་དེ་ཡ་ཨ་ནི་ཐད་གཏོང་དེ་ཡ་དེ་གུ་ག་རེ་བརྒྱུད་སྐུར་དང་རྒྱབ་སྐྱོར་གང་མང་གནང་རོགས། ཨ་ནི་ང་ཚོའི་གི་ད་ལྟ་ག་འདྲ་བཟོ་རེད། བོད་ཡིག་གི་ཐད་གཏོང་ཡིན་དུས་ཙམ་པ་ལྷན་རྒྱས་ཚང་མས་གི་ད་ག་འདྲ་བཟོ་རེད། ཁོང་ནང་བཞིན་གྱི་སློབ་སྦྱོང་བྱས་རྗེས་ང་ཚོའི་གི་བོད་མི་རིགས་ཀྱི་ད་རིག་གནས་འདི་གས་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཨ་ནི་ང་རང་ལ་ཆ་བཞག་སོང་ན་རྒྱ་ནག་གི་འདི་བར་སློབ་གྲྭ་མང་པོ་ཕྱིན་ཙང་ཨ་ནི་ད་ལྟའི་བོད་ཡིག་གི་རྨང་གཞི་མང་པོ་བརྗེད་པའི་བཟོ་བྱས་འདུག་ཨ་ནི་ངོ་ཚ་པོ་ཞེ་དྲག་ཞུས་སོང་། ད་ལྟའི་ག་འདྲ་ད་ལྟ་ང་ཚོ་བོད་ལ་བསྡད་ཡོད་སྤུ་གུ་ཚང་མས་གི་བོད་ཡིག་ཡག་པོ་སྦྱང་རོགས་ཞུ་རྒྱུ་ཡིན། ངོ་ཚ་ཅི། ཐུགས་རྗེ་ཆེ།